ཨོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་མཉམ་ཞུགས་གནང་བའི་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ང་ཚོ་འདི་ཆུ་ཚོད་ཕྱེད་ཀའི་ནང་ལོགས་ལ་ག་རེ་ཞུ་གི་ཡོད་རེད་ཟེར་དུས་སྒང་ལ་ད་བདེན་བཞི་གི་སྐོར་ལ་ཞུ་གི་ཡོད། ད་སྤྱིར་བཏང་གི་ཆ་ནས་དེ་རིང་ངས་དང་པོ་སྔོན་ལ་ཡ་སློབ་ཚན་དངོས་གཞི་དེ་འགོ་མ་བཙུགས་པའི་སྔོན་ལ་ཡ། ང་ཚོས་བདེན་པ་བཞི་ཟེར་ཡ་དེ་གལ་ཆེན་པོ་ག་རེ་ཡིན་པ། དེ་ང་རང་ཚོ་གི་ཅིག་བདེ་སྡུག་ལ་འབྲེལ་བ་ག་རེ་ཡོད་པ། འོ་དེའི་སྐོར་ལ་ཡ་བསྡུས་བསྡུས་ཅིག་ཞུས་པ་ཡིན་ན། ད་དང་པོ་དེ་ལ་ཡ་ང་ཚོ་བདེན་པ་བཞི་དེ་གལ་ཆེན་པོ་ག་རེ་ཆགས་ཡོད་རེད་ལབ་པ་ཡིན་ན། ད་ང་ཚོ་ནང་པ་སངས་རྒྱས་པ་གི་ཆོས་ལ་ཡ་སོ་སོ་ཅིག་ཉམས་ལེན་བྱེད་སྙིང་བྲོ་མཁན་ཅིག་དང་དེ་ལ་སློབ་སྦྱོང་བྱེད་སྙིང་བྲོ་མཁན་ཅིག་ཡིན་པ་ཡིན་ན། ངེས་པར་དུ་དང་པོ་དེ་ལ་ཨ་ནི་བདེན་པ་བཞི་དེ་ལ་སོ་སོ་དེ་ནས་སློབ་སྦྱོང་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ག་རེ་རེད་ལབ་པ་ཡིན་ན། བདེན་པ་བཞི་དེ་ནང་པ་སངས་རྒྱས་པའི་ཆོས་མདོ་སྔགས་ཡོངས་རྫོགས་ཀྱི་ཁོག་གཞི་མ་དེ་ཆགས་བསྡད་ཡོད་རེད། ཁ་སང་སྔོན་མ་ལ་ཡང་ངས་ཞུས་ཡོད་རེད། ཡིན་ན་ཡང་ཨ་ནི་ད་ག་རེ་རེད་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཀྱང་དང་པོ་དེ་ལ་ཡང་བདེན་པ་བཞི་དེ་གསུངས་ཡོད་རེད། དེ་བདེན་པ་བཞི་དེ་གསུང་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་ནང་པ་སངས་རྒྱས་པའི་ཆོས་ཀྱི་གཞི་མའམ་རྩ་བ་ཡིན་པའི་ཆ་ནས་དང་པོ་བདེན་པ་བཞི་དེ་གསུང་གི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཚང་མ་ལ་མར་བསྡུས་བཞག་པ་ཡིན་ན་ཉམས་ལེན་ཚང་མ་དེ་བདེན་པ་བཞི་གི་ནང་ལ་འདུས་འགྲོ་གི་ཡོད་རེད། རང་རང་སོ་སོ་སྒོམ་ཉམས་ལེན་བྱས་པ་ཡིན་ན་བདེན་པ་བཞི་དང་འབྲེལ་བའི་ཐོག་ནས་ཅིག་སྒོམ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ལ་ཡང་སློབ་སྦྱོང་ཐོག་མར་བྱེད་པའི་གནས་སྐབས་ལ་ཡིན་ན་ཡང་ངེས་པར་དུ་བདེན་པ་བཞི་དེ་ལ་དེ་ནས་སློབ་སྦྱོང་དང་པོ་བྱེད་དགོས་ཀྱི་ཡོད་རེད། དེ་བྱེད་དགོས་ཡ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་དང་པོ་མར་སློབ་ཁྲིད་བྱེད་པའི་སྐབས་ལ་ཡང་བདེན་པ་བཞི་ནས་འགོ་བརྩམས་ཏེ་སློབ་ཁྲིད་གནང་ཡ་དེ། དེ་ང་ཚོ་ལ་ག་རེ། ཁྱེད་རང་ཚོ་ཡང་དེ་ནས་ནང་ཆོས་ལ་སློབ་སྦྱོང་དང་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་བདེན་པ་བཞི་ནས་འགོ་བརྩམས་ཏེ་ངེས་པར་དུ་བྱེད་དགོས་ཀྱི་རེད་ཟེར། དོན་དག་དེ་འདྲའི་གི་སློབ་སྟོན་ཅིག་གནང་གི་ཡོད་རེད། དེ་རེད། ཨ་ནི་ད་ག་རེ་རེད་ཟེར་ཏེ། དཔེར་ན་ང་ཚོ་བོད་ཡིག་ཅིག་ཤེས་པར་བྱེད་པ་ལ་ཡང་ཀ་སྣ་སུམ་ཅུ་དང་དབྱངས་བཞི་དེ་ངེས་པར་དུ་སོ་སོ་གི་སྤུས་དག་པོ་ཅིག་དང་པོ་སྦྱང་དགོས་ཀྱི་འདུག་ཀ་སྣ་སུམ་ཅུ་དེ་དང་དབྱངས་བཞི་དེ་ཡག་པོ་ཅིག་སྦྱངས་བཞག་པ་ཡིན་ན། དེ་ནས་ད་དེ་དེ་ཡག་པོ་ཅིག་ཤེས་པ་ཡིན་ན། དེ་ནས་ཡག་རིམ་པས་རིམ་པས་བྱས་ནས་སྔོན་འཇུག་རྗེས་འཇུག་ཡང་འཇུག་དང་མགོ་ཅན་དང་འདོགས་ཅན་དེ་འདྲ་བྱས་ནས་ཕན་ཚུན་དེ་འདྲ་བྱས་ནས་སྦྱང་ཡོང་དུས་སྒང་ལ་ལས་སླ་བོ་ཆགས་འགྲོ་གི་འདུག་བྱས་ཙང་དེ་འདྲའི་གི་ང་ཚོ་འདི་འདྲའི་གི་ཅིག་གཞུང་ཆེན་པོ་དང་དེ་འདྲའི་ནང་ལ་སློབ་སྦྱོང་བྱེད་པ་ལ་དེའི་ཡི་གེ་དེ་ཤེས་དགོས་རེད། ཡི་གེ་ཚིག་དེ་ཚོ་ཤེས་པ་ལ་སྔོན་ལ་ཡ་ཡི་གེ་ཁོ་རྩ་བ་དེ་ཀ་སྣ་སུམ་ཅུ་དང་དབྱངས་བཞི་དེ། ཨང་རྩིས་འདྲ་བོ་ཡིན་པ་ཡིན་ན་ཡང་ཨང་རྩིས་གྲངས་ཀ་1་ནས་10་བར་དུ་ཡག་པོ་ཅིག་སྦྱངས་བཞག་པ་ཡིན་ན། དེ་ནས་དཔེ་གྲངས་ཀ་ག་ཚོད་མང་པོ་ཅིག་ཡིན་པ་ཡིན་ན་དེ་ཚོ་ཕན་ཚུན། ཨོ་དེ་ནི་འགྱུར་བ་བཏང་ནས་ཅིག་བཟོ་ཡ་ཅིག་རེད་འདུག་བྱས་ཙང་ང་ཚོ་བདེན་པ་བཞི་དེ་དེ་འདྲ་ཅིག་ནང་པ་སངས་རྒྱས་པའི་ཆོས་སྦྱང་བ་ལ་དེ་འདྲ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡང་ངས་ཅིག་ག་རེ་ཞུ་གི་ཡོད་ཟེར་ཏེ་ནམ་རྒྱུན་ནས་བདེན་པ་བཞི་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་ས་བཀྲ་རེད། ས་བཀྲ། དཔེར་ན་ང་ཚོ་ས་བཀྲ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ཁོ་གཅིག་གི་ལུང་པ་གཞན་དང་གཞན་དག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། མི་ཁྱོན་ནས་ལུང་པ་དེ་ལ་འགྲོ་མ་མྱོང་མཁན་ཅིག་ཡིན་པ་ཡིན་ན། དེ་གི་ས་བཀྲ་དེ་ཡོད་པ་ཡིན་ན། ས་བཀྲ་དེ་ལ་བལྟས་ནས་དེ་འདྲ་བྱེད་འོང་དུས་སྒང་ལ་སོ་སོ་དེ་ག་འདྲ་ག་འདྲ་བྱས་ནས་འགྲོ་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་དེ་ཁོ་མགོ་ཚོས་ཡོང་གི་འདུག་འོ་དེ་ནང་བཞིན་གྱི་བདེན་བཞི་གི་འགྲོ་སྟངས་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་ག་འདྲ་ག་འདྲ་ཅིག་ཉམས་ལེན་བྱེད་དགོས་ཡོད་པ་དང་། ག་རེ་ག་འདྲ་ཅིག་བྱེད་དགོས་ཡོད་པ། དཔེར་ན་སྐྱེ་བ་སྔ་ཕྱི་ཡིན་པ་ཡིན་ན་རེད། ག་རེ་ཅིག་ཡིན་པ་ཡིན་ན་ཡང་ཁོ་བདེན་པ་བཞི་དང་མ་འབྲེལ་བ་ཁྱོན་ནས་ཡོད་མ་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་དཔེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འོ་ན་རིམ་པ་གཉིས་པ་འདྲ་བོ་དེ་ང་རང་ཚོ་དེ་འདྲའི་གལ་ཆེན་པོ་ཅིག་ཡིན་པ་དེ་ང་རང་ཚོ་ལ་གལ་ཆེན་པོ་ག་རེ་ཆགས་ཡོད་རེད། ང་རང་ཚོ་གི་བདེ་བ་དང་སྡུག་བསྔལ་ལ་འབྲེལ་བ་ག་རེ་ཡོད་རེད། དེ་རེད། ད་ང་ཚོ་གི་བདེ་བ་དང་སྡུག་བསྔལ་ལ་འབྲེལ་བ་ག་འདྲ་ཡོད་རེད་ལབ་པ་ཡིན་ན། སྡུག་བསྔལ་བདེན་པ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ནས་དེ་འདྲ་གསུངས་ཡོང་པའི་སྐབས་ལ། དེ་ག་རེ་རེད་ཟེར་ཏེ། ང་ཚོ་ལ་ཡང་འདོད་ཆགས་འདྲ་བོ་དེ་ག་རེ་ཡོད་རེད་ཟེར། ཁོ་བདེ་བ་འདོད་ཀྱི་ཡོད་རེད། མི་འདོད་པ་དེ་ག་རེ་ཡོད་ཟེར་ཏེ་སྡུག་བསྔལ་དེ་འདོད་ཀྱི་ཡོད་མ་རེད་བ། ད་སྡུག་བསྔལ་དེ་འདོད་ཀྱི་མེད་པ་ཡིན་ན། ང་སྡུག་བསྔལ་འདོད་ཀྱི་མི་འདུག་ཟེར་ནས་སྐད་ངན་རྒྱབ་ཟིག་གི་ཕན་ཐོགས་ཡོད་མ་རེད་བ། སྨོན་ལམ་རྒྱབ་ཟིག་གི་དེ་ཙམ་གྱི་ཕན་ཐོགས་ཡོད་མ་རེད་བ། ད་སྡུག་བསྔལ་ཟེར་ཡ་དེ་དང་པོ་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་ཟིན་པའི་ཐོག་ནས། ད་སྡུག་བསྔལ་དེ་ག་འདྲ་བྱས་ནས་སེལ་ཐབས་བྱེད་དགོས་འདུག་སྡུག་བསྔལ་སེལ་བའི་ཐབས་ལམ་ག་འདྲ་བསྟེན་དགོས་འདུག་འོ་ད་གཙོ་བོ་དེ་དེ་རེད་བ་ཡ། རེད་བ་ཡ། ང་ཚོ་དཔེར་ན་ཅིག་སོ་སོ་གྲོད་ཁོག་འདྲ་བོ་ལྟོགས་པ་ཡིན་ན། གྲོད་ཁོག་ལྟོགས་པའི་དཀའ་ངལ་ཅིག་ཡིན་པ་ཡིན་ན། ད་དེའི་དཀའ་ངལ་དེ་དང་པོ་གྲོད་ཁོག་ལྟོགས་པའི་དཀའ་ངལ་ཡིན་པ་དེ་ངོས་ཟིན་པའི་ཐོག་ནས། ད་དེ་སེལ་བའི་ཐབས་ལམ་དེ་ག་རེ་བྱེད་དགོས་རེད་ཟེར་ཏེ་ཟ་མ་འཚོལ་དགོས་ཀྱི་འདུག་རེད་བ། ཨོ་ད་དེ་དང་དེ་ནང་བཞིན་བྱས་ནས་དང་པོ་དངོས་འདི་ལ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྔོན་ལ་དེ་ཅིག་སྡུག་བསྔལ་དུ་འཇུག་སོང་། དེ་སྡུག་བསྔལ་དུ་ཤེས་དགོས་ཀྱི་རེད། སྡུག་བསྔལ་དུ་ངོས་ཟིན་དགོས་ཀྱི་རེད། སྡུག་བསྔལ་ངོས་མ་ཟིན་པ་ཡིན་ན་ང་རང་ཚོ་ཅིག་མྱོང་བསྡད་པ་ཡིན་ན། དཔེར་ན་ན་ཚ་འགྲོ་ཡིན་པ་ཡིན་ན། སོ་སོ་ལ་ན་བསྡད་པ་ཡིན་ན། ན་ཚ་གི་གནས་སྟངས་དེ་མ་ཤེས་པ་ཡིན་ན་དེ་ལ་སྨན་བཅོས་བྱེད་ཐབས་མི་འདུག་ཨ། དེ་ནང་བཞིན་ང་རང་ཚོ་ཡིན་ན་ཡང་སྡུག་བསྔལ་ཕྲ་རགས་མང་པོ་ཞིག་ང་ཚོ་མྱོང་བསྡད་ཡོད་རེད། ཡིན་ན་ཡང་སྡུག་བསྔལ་དེ་ང་ཚོ་ངོས་མ་ཟིན་པའི་རྐྱེན་གྱིས་ད་དེ་མེད་པ་བཟོ་བའི་ཐབས་ལམ་དེ་ཡང་ང་ཚོ་རག་གི་ཡོད་མ་རེད་དེ། འོ་དེ་ཡིན་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་གསུང་གི་འདུག་སངས་རྒྱས་བཅོམ་ལྡན་འདས་དངོས་གནས་དྲང་གནས་ཐབས་མཁས་པ་རེད། འོ་དེ་ཡིན་དུས་གང་ལ་ད་ག་རེ་གསུང་གི་རེད་ཟེར་དུས་གང་ལ། དང་པོ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དུས་གང་ལ། འདི་ནི་སྡུག་བསྔལ་འདི་སྡུག་བསྔལ་རེད་དེ། སྡུག་བསྔལ་གྱི་གནས་སྟངས་དེ་ཤེས་དགོས་ཀྱི་རེད་ཟེར་གྱི་གསུངས། ད་རིམ་པ་གཉིས་པ་དེ་ལ་ག་རེ་རེད་ཟེར། སྡུག་བསྔལ་དེ་ཡང་ད་ག་ཚོད་རྒྱུ་མེད་རྐྱེན་མེད་མ་རེད་ད་ཟེར། ཁོ་རྒྱུ་དང་རྐྱེན་ལ་མང་པོ་ཅིག་ལ། རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། ད་རྒྱུ་རྐྱེན་ནང་ནས་དང་རྒྱུ་རྐྱེན་མང་པོ་ཡོད་པའི་ནང་ནས། དེའི་ནང་ནས་རྒྱུ་རྐྱེན་གཙོ་བོ་དེ་ག་རེ་རེད་ཟེར་དུས་ཀུན་འབྱུང་བདེན་པ་དེ་རེད་ཟེར། ཀུན་འབྱུང་བདེན་པ་དེ་རེད་ཟེར་དུས་གང་ལ། ཀུན་འབྱུང་བདེན་པ་དེ་དོན་དག་རང་རང་སོ་སོ་གི་རྒྱུ། ང་རང་ཚོ་རང་རང་སོ་སོ་གི་རྒྱུ་ལས་དང་ཉོན་མོངས་གཉིས་དེ་ལ་བརྟེན་ནས་སྡུག་བསྔལ་དང་དཀའ་ངལ་ཚང་མ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ཅིག་གསུངས། ད་སྡུག་བསྔལ་ལྡོག་གི་མེད་པ་ཡིན་ན། སྡུག་བསྔལ་གྱི་རྩ་བའམ་རྐྱེན་གཙོ་བོ། རྒྱུ་རྐྱེན་གཙོ་བོ་ལས་ཉོན་གཉིས་ཡིན་སོང་། དེ་གཉིས་དེ་མེད་པ་བཟོ་བའི་ཐབས་ལམ་བསྟེན་དགོས་རེད། དེ་གཅིག་སོང་དུས་གང་དེ་སྡུག་བསྔལ་མྱོང་སྟངས་ཀྱི་རིམ་པ་གཅིག་དང་། སྡུག་བསྔལ་དེ་ག་འདྲས་བྱུང་སྟངས་ཀྱི་རིམ་པ་གཅིག་འོ་དེ་འདྲས་གསུངས་ཡོང་གི་འདུག་དེ་འདྲས་གཅིག་སོང་ཚར་དུས་གང་ལ། འོ་ན་ད་དེ་འདྲས་གཅིག་གི་དེ་འདྲས་ཀྱི་ལས་དང་ཉོན་མོངས་ཟེར་བ་དེ་དེ་གཅིག་མེད་པ་བཟོ་ཡ་ཡོད་རེད་པས། དེ་ང་ཚོ་གི་སེམས་རྒྱུད་དང་དཔེ་དེ་གི་ཁ་བྲལ་ཡ་ཡོད་རེད་པས། ཁོ་སེམས་དང་ལོགས་སུ་ལོགས་སུ་བྱེད་ཡ་ཡོད་རེད་པས། དཔེར་ན་ང་ཚོ་གི་གོས་ལོག་གི་དྲི་མ་འཁྲུ་བ་ནང་བཞིན་བྱས་ནས་གོས་ལོག་ཆུ་ལ་འཁྲུ་ཡོང་དུས་གང་ལ་དྲི་མ་དེ་མར་དག་ཨ་ནི་གོས་དེ་གཙང་མ་ཆགས་འགྲོ་གི་འདུག་དེ་ནང་བཞིན་གྱི་ང་ཚོ་གི་སེམས་རྒྱུད་ཀྱི་དེ་འདྲའི་གི་བསམ་བློ་ངན་པ་གི་རིགས་དེ་ཚོ་ང་ཚོ་གི་སེམས་དང་ཕར་ཁ་བྲལ་ནས་སེམས་དང་གཙང་མ་གཙང་རྐྱང་ཆགས་ཡ་ཡོད་རེད་ཡོད་མ་རེད་ཟེར། དེ་འདྲའི་ཅིག་ལ་བསམ་བློ་བཏང་ཡོང་དུས་གང་ལ། ཀུན་འབྱུང་བདེན་པ་ཟེར་དེ་ཁོ་སྤང་ནུས། སྤང་རྒྱུ་ཡོད་པ་ཅིག་དང་སྤང་ནུས་པ་ཅིག་ཧ་གོ་ཡོང་དུས་གང་ལ། ད་དེ་སྤངས་པའི་འགོག་བདེན་ཟེར་ཅིག་སྡུག་བསྔལ་བདེན་པ། ཁོ་སྡུག་བསྔལ་དང་གཙང་མ་གཙང་རྐྱང་མེད་པ་ཆགས་པའི་འགོག་བདེན་ཟེར་ཅིག་འགོག་པའི་བདེན་པ་ཐར་པ་ཟེར་ཅིག་སྡུག་བསྔལ་ལས་ཐར་བའི་ཐར་པ་ཟེར་ཅིག་ཡོད་རེད་ད་ཟེར་དུས་གང་ཁོ་སྡུག་བསྔལ་ལས་ཐར་ཚུལ་གྱི་རིམ་པ་ལ་བསམ་བློ་བཏང་ཡོང་དུས་གང་ལ། ཨོ་དེ་འདྲ་ཅིག་ཡོད་རེད་ཟེར། དཔེར་ན་ན་ཚ་དེ་མ་སོང་ན་ན་ཚ་ལས་དྲག་པའི་བདེ་བ་ཡོད་རེད་ཟེར་དུས་གང་ལ། ད་ན་ཚ་དེ་ལས་དྲག་ཡ་ཡོད་རེད། ན་ཚ་དེ་ལས་དྲག་པའི་བདེ་བ་ཐོབ་ཀྱི་ཡོད་རེད་ལབ་ན། དེ་ནི་ན་ཚ་དེ་ལ་ཡང་སྨན་བཅོས་བྱེད་དགོས་རེད་བ། འོ་དེ་ནང་བཞིན་གྱི་སྡུག་བསྔལ་དེ་ལས་ཐར་ཡ་ཡོད་རེད། སྡུག་བསྔལ་ལས་ཐར་བའི་ཐར་པ་ཡོད་རེད་ལབ་འོང་དུས་གང་ལ། ད་དེ་སྡུག་བསྔལ་ལས་ཐར་བའི་ཐར་པ་དེ་ག་འདྲ་ཅིག་ནས་ཐོབ་དགོས་ཀྱི་འདུག་ཟེར། ཐབས་ལམ་ག་རེ་བསྟེན་དགོས་ཀྱི་འདུག་ཟེར་དུས་གང་ལ། དཔེར་ན་ང་ཚོ་ལ་ན་ཚ་ལས་དྲག་པའི་བདེ་བ་དེ་ག་འདྲ་ཅིག་ཐོབ་དགོས་ཀྱི་འདུག་སྨན་ཟ་དགོས་ཀྱི་འདུག་ཟེར། སྨན་བསྟེན་དགོས་ཀྱི་འདུག་ཟེར། འོ་དེ་ནང་བཞིན་གྱི་ད་ག་རེ་རེད་ཟེར་དུས་གང་ལ། སྡུག་བསྔལ་དེ་མེད་པ་བཟོ་བ་ལ་གཙོ་བོ་དེ། སྡུག་བསྔལ་དེ་མེད་པ་བཟོ་བའི་འགོག་བདེན་ཟེར་ཡ་དེ་ཐོབ་པར་བྱེད་པ་ལ་སྔོན་ལ་དེ་ཐབས་ལམ་དེ་ག་རེ་བསྟེན་དགོས། བདེན་པ་བཞི་པ་ལམ་གྱི་བདེན་པ་ཟེར་དེ་ཉམས་ལེན་བྱེད་དགོས་འདུག་ལམ་གྱི་བདེན་པ་ཟེར་ཡ་དེ་བསྒོམ་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་མེད་པ་ཆགས་འགྲོ་གི་རེད། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་མེད་པ་ཆགས་སོང་ན་སྡུག་བསྔལ་མེད་པ་ཆགས་འགྲོ་གི་རེད། སྡུག་བསྔལ་མེད་པ་ཆགས་སོང་ན་སྡུག་བསྔལ་འགག་པའི་འགོག་པ་ཟེར་ཡ་ཅིག་ཐོབ་འགྲོ་གི་རེད། འོ་དེ་འདྲ་བྱེད་འོང་དུས་གང་ལ་ང་རང་ཚོ་གི་དངོས་སུ་ང་རང་ཚོ་ལ་གི་བདེ་སྡུག་ལ་འབྲེལ་བ་འདུག་ཡང་ཁ་ཤས་ཀྱིས་སྐྱེ་བ་རྗེས་མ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 ་ཞིག་མ་གཏོགས་ད་ལྟ་མི་ཚེ་འདི་གི་ནང་ལོགས་ལ་ཅིག་ཕན་ཐོགས་མེད་པ་འགྲོ་ཞིག་ཁ་ཤས་བསམ་བློ་བཏང་མཁན་དེ་འདྲ་འདུག་ཚེ་འདི་ལ་ག་འདྲ་བྱས་ནས་ཕན་གི་རེད། དེ་འདྲའི་བསམ་བློ་བཏང་གི་འདུག་ཚེ་འདི་ལ་ག་འདྲ་ཕན་གི་རེད་ཟེར་ཏེ་སྡུག་བསྔལ་དེ་ཡག་པོ་ཅིག་ངོས་ཟིན་པ་ཡིན་ན། དེ་སྐྱེད་བྱེད་ཀྱི་རྒྱུ་ལས་དང་ཉོན་མོངས་ཟེར་ཡ་དེ་ཡག་པོ་ཅིག་ངོས་ཟིན་པ་ཡིན་ན། ཉོན་མོངས་ཟེར་ཡ་དེ་ང་ཚོ་ཚེ་འདི་ལ་ཡིན་ན་དཀའ་ངལ་སྤྲད་ཀྱི་ཡོད་རེད། སྐྱེ་བ་རྗེས་མ་ལ་ཡང་དཀའ་ངལ་སྤྲད་མཁན་གཙོ་བོ་དེ་ང་རང་ཚོ་གི་སེམས་རྒྱུད་ཀྱི་ཉོན་མོངས་དེ་རེད། ཉོན་མོངས་དེ་ཡག་པོ་ཅིག་ངོས་ཟིན་པའི་ཐོག་ནས་དེ་མེད་པ་བཟོ་བའི་ཐབས་ལམ་དེ་བསྟེན་པ་ཡིན་ན། ཚེ་འདི་ལ་ཡིན་ན་སོ་སོ་ཇི་ཙམ་གྱི་སེམས་ཀྱི་ཉོན་མོངས་དེ་ཉུང་རུ་དང་ཤུགས་ཆུང་རུ་འགྲོ་བ་དེ་ཚོ་སོ་སོ་ལ་ཡང་གང་འདོད་པའི་འདོད་ཆགས་ཀྱི་བདེ་བ་དེ་མང་རུ་ཡོང་གི་རེད། རྙོག་དྲ་དེ་ཉུང་རུ་འགྲོ་གི་རེད། དཔེར་ན་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་སྤྱི་དང་སྒེར་ཚང་མ་ལ་ཡང་རྙོག་དྲ་འདྲ་མི་འདྲ་མང་པོ་ཡོང་ཡ་དེ་གཙོ་བོ་དེ་ང་ཚོ་སེམས་རྒྱུད་མ་རུང་བ་ཟེར་ན་འགྲིག་གི་འདུག་བསམ་བློ་སྡུག་ཅག་ཕྱོགས་རིས་དང་ཆགས་སྡང་དང་འདོད་ཆགས། ད་དོན་དག་ག་རེ་ཟེར། ང་རྒྱལ་ཕྲག་དོག་འགྲན་སེམས་དེའི་དབང་གིས་ཡོང་གི་ཡོད་རེད་བ། ང་ཚོས་དེ་ཤེས་པའི་ཐོག་ནས་དེ་ལ་གཉེན་པོ་བསྟེན་སྟངས་དང་དེ་འདྲ་ཅིག་གི་ཐབས་ལམ་ཅིག་བསྟེན་པ་ཡིན་ན། དེ་ཚོ་ཤུགས་ཇི་ཙམ་ཆུང་བ་དེའི་ཚོད་ཀྱིས་སྡུག་བསྔལ་དེ་ཆུང་འགྲོ་གི་རེད། དེ་ག་རེ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ད་ལྟ་བསླབ་བྱ་དེའི་ནང་ལ་དེ་འདུག་ཡ། ཉོན་མོངས་ཆུང་ན་སྡུག་བསྔལ་ཆུང་། ཉོན་མོངས་སྤངས་ན་སྡུག་བསྔལ་སྤངས་འགྲོ་གི་རེད། འོ་དེ་བསླབ་བྱ་གི་མཐའ་མ་དེ་ལ་དཔེ་དེ་འདྲ་ཡོད་རེད། ཉོན་མོངས་ཉུང་ན་སྡུག་བསྔལ་ཉུང་། ཉོན་མོངས་ཟད་ན་སྡུག་བསྔལ་ཟད། འོ་དེ་རེད་ད། དོན་དག་ག་རེ་རེད་ཟེར་ང་ཚོ་ལ་ཡ་དེ་སྡུག་བསྔལ་དང་དཀའ་ངལ་ཚང་མ་དང་གཙོ་བོ་དེ་སོ་སོ་གི་སེམས་རྒྱུད་ལ་བརྟེན་ནས་སེམས་རྒྱུད་ཀྱི་ཉོན་མོངས་ལ་བརྟེན་བྱུང་། ང་ཚོ་སོ་སོ་གི་སེམས་རྒྱུད་ཀྱི་ཉོན་མོངས་དེ་རྐྱང་རྐྱང་ལ་འཛིན་ནས་ཁོ་གིས་བྱས་མ་སོང་། ཁོ་གིས་བྱས་མ་སོང་། ཁོ་ཟེར། ནོར་འཁྲུལ་ཚང་མ་དེ་ཡོངས་སུ་རྫོགས་པ་དེ་ཕྱི་ལོགས་ལ་ཁ་གཏད་ནས་ང་ཚོ་ཅིག་བྱེད་འདུག་དེ་སེལ་ཡག་གི་ཐབས་ལམ་དེ་ཡང་ཕྱི་ལོགས་རྐྱང་རྐྱང་ལ་ང་ཚོ་ཐབས་ཤེས་བྱེད་དགོས་རེད་བ། ཕྱི་ལོགས་ལ་ང་ཚོ་དེ་ནས་ཐབས་ལམ་བྱེད་བསྡད་དགོས་ཡོད་པ་ན་ཁྱོན་ནས་རྫོགས་མཐའ་དང་ཚར་ཡག་འདྲ་བོ་ཁྱོན་ནས་ཡོད་མ་རེད། དེ་ལས་སོ་སོ་གི་ངོས་ནས་སེམས་རྒྱུད་ཀྱི་ནང་ལོགས་ལ་ཡོད་པ་ཅིག་ངོ་ཤེས་པའི་ཐོག་ནས་དེ་འདྲ་བྱས་པ་ཡིན། ཁྱོད་ཁས་མི་ལེན་མཁན་ཅིག་ཡིན་པ་ཡིན་ན་སོ་སོ་གི་བསམ་བློ་སྡུག་ག་རིགས་དེ་ཚོ་བལྟས་ཚེ་ཉུང་རུ་འགྲོ་བ་ཡིན་ན། སོ་སོ་ལ་ཕན་ཐོགས་དངོས་གནས་དྲང་ནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཅིག་མི་ཚེ་གི་ནང་ལོགས་ལ་རྙོག་དྲ་ཆུང་བ་ཅིག་འོ་དེ་ཡོང་དགོས་པ་རེད། དེ་འདྲ་ཅིག་ཡིན་སོང་ཙང་གལ་ཆེན་པོ་ཡིན་པ་གི་རྒྱུ་མཚན། ང་རང་ཚོ་གི་བདེ་སྡུག་ལ་དངོས་སུ་འབྲེལ་བ་ཡོད་པ། ཨ་ནི་དེ་ཡང་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་སོ་སོ་ཅིག་ལས་ཁུངས་ལ་འགྲོ་བའི་སྐབས་ཡིན་ན་ག་རེ་ཡིན། དཔེར་ན་ང་རང་ཚོ་སོ་སོ་གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་མ་ཡོང་བ་དང་གཙོ་བོ་དེ་སོ་སོ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཡོང་གི་ཡོད་རེད་བ། ཡིན་ན་ང་ཚོ་དེ་མ་དྲན་གྱི་ཁོ་གིས་བྱས་སོང་། ངའི་གྲོགས་མོ་ཁོ་གིས་བྱས་སོང་། ངའི་གྲོགས་པོ་ཁོ་གིས་བྱས་སོང་། དེ་ཡང་ང་རང་ཚོ་གི་རྒྱབ་འདྲེ་དགོས་ས་དང་ང་རང་ཚོ་གི་ཅིག་མ་དགའ་ས་བྱེད་ཡ་དང་ང་རྒྱལ་ཕྲག་དོག་འགྲན་སེམས་བྱེད་ཡ་ཚང་མ་སོ་སོ་དང་མཉམ་འགྲོགས་མཉམ་འདུག་གི་མི་དེ་ཚོ་ལ་ང་ཚོ་འདི་བྱེད་ཀྱི་འདུག་ང་རྒྱལ་ཕྲག་དོག་དང་འགྲན་སེམས་དང་ཁོ་ལ་ཡ་དེ་སྡུག་ཅག་ག་ཚོད་ཐོག་གནོད་པ་བྱེད་ཐུབ་ཐུབ་བྱེད་ཀྱི་འདུག་ད་དངོས་གནས་དྲང་གནས་དཔེ་བསམ་བློ་བཏང་སྟེ་ང་དང་ང་ཞེས་བྱ་བའི་གང་ཟག་དེ་ང་ཚོ་མི་ཁྱི་ནང་བཞིན་ཅིག་འདུག་ཟེར་ཡ་དེ་ད་དངོས་གནས་དྲང་གནས་དེ་ཁྱི་ཟེར་ཡ་དེ་ང་ཚོ་དེ་ལྟ་ད། ཁོ་རང་ཚོ་ནང་རིགས་མཐུན་པ་དེ་ཚོ་ལ་ཧ་ཅང་གི་སྡང་པོ་འདུག་ཁྱི་དེ་ཚོ་ཐུན་མོང་མ་ཡིན་པ། ག་རེ་རེད་ཟེར་དུས་གང་ལ་ཁྱི་གཅིག་གསར་བ་གཅིག་སླེབས་སོང་ན་དཔེ་ཚང་མ་དེ་ལ་རུབ་བརྒྱབ་ནས་དཔེ་ཁྱོན་གཞན་དང་སེམས་ཅན་གཞན་དང་དེ་འདྲའི་རང་རེད་མི་འདུག་ཡ། ཁྱི་དེ་ཐུན་མོང་མ་ཡིན་པའི་ཁོ་རང་དང་རིགས་མཐུན་པ་དེ་ཚོ་ལ་ཧ་ཅང་གི་སྡང་པོ་ཞིག་དེ་འདྲ་ཆགས་ཡོད་རེད། དེ་ནང་བཞིན་ང་ཚོ་མི་ཟེར་ཡ་དེ་ད་ག་རང་རེད་འདུག་སོ་སོ་དང་རིགས་མཐུན་པ་དེའི་ནང་ནས་ཀྱང་སོ་སོ་དང་ཉི་མ་ཉིན་ཞག་ངོས་ནས་བྱས་ན་དཔེ་སོ་སོ་མཉམ་འགྲོགས་མཉམ་དུ་ཞོགས་ཀས་ཡར་ལངས་པ་ནས་དགོང་དག་མར་མ་གཉིད་བར་དུ་ག་དུས་ཡིན་ན་མཉམ་འགྲོགས་མཉམ་འདུག་དེ་ཚོ་ལ་དངོས་གནས་བྱས་ན་འཆམ་པོ་བྱེད་དགོས་ཀྱི་རེད་ང་ཚོ། ག་རེ་རེད་ཟེར་ན་ཁོ་དང་མཉམ་དུ་ག་ཚོད་འཆམ་པ་དེ་ཚོ་གི་སོ་སོ་སྐྱིད་ཡ་ཡོད་རེད་བ། ཡིན་ན་ང་ཚོ་ག་རེ་རེད་ཟེར་དུས་གང་ལ་སོ་སོ་དང་མཉམ་འགྲོགས་མཉམ་འདུག་བྱེད་མཁན་དེ་ལ་ག་ཚོད་ཐུབ་ཐུབ་ཀྱི་མཐོང་ཆུང་བྱེད། ག་ཚོད་ཐུབ་ཐུབ་ཀྱི་ང་ཨོ་ཕྲག་དོག་འགྲན་སེམས་ད་དཔེ་ཁོང་ཁྲོ་བྱེད་ནས་དེ་འདྲ་བྱེད་དུས་གང་ལ་དེ་ནི་ཁོ་སྤྱི་ཚོགས་ཡིན་ན་རེད། མི་ཚང་ཡིན་ན་རེད། གྲོགས་པོ་གྲོགས་མོ་བར་གྱི་ལས་ན་ད་མཐུན་པོ་མེད་པ་དེ་གཙོ་བོ་དེ་ང་རང་ཚོ་ཆགས་སྡང་རྨོངས་གསུམ་གྱིས་བྱེད་ཀྱི་ཡོད་རེད། འོ་དེ་དེ་བྱེད་ཀྱི་ཡོད་སོང་ཙང་ང་ཚོ་དེ་གི་ཐོག་ལ་ཁོ་དེ་གི་འགྲོ་སྟངས་དེ་ཤེས་པ་ལ་ཡ་བྱས་ཙང་ནང་པའི་གཞུང་གི་ནང་ལོགས་ལ་སེམས་ཁམས་རིག་པ་ཟེར་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། བློ་རིག་ཟེར་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ང་ཚོ་ཅིག་སློབ་སྦྱོང་ཅིག་བྱས་པ་ཡིན་ན་ཨ་ལས་སྐྱེ་བ་ཕྱི་མ་ལ་བསམ་བློ་མ་བཏང་བ་ཅིག་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་དེ་ཕན་ཐོགས་ཅིག་ཡོང་གི་རེད། དེ་རེད། ད་ཡང་རྣམ་པ་ཚོ་ལ་ཡང་ཅིག་དངོས་སུ་ཅིག་ཞུ་ཡ་ག་རེ་ཡོད་རེད་ཟེར་དེ་དེ་ཚོ་ལ་སྦྱངས་ནས་དངོས་སུ་ཕན་ཐོགས་ཡོད་པ་དེ་མི་གིས་ཚུར་ལབ་ཡོང་གི་འདུག་དཔེར་ན་ངས་ངོ་ཤེས་པ་ཅིག་ཡོད་རེད། ཁོ་རང་སྔོན་ལ་ཨ་ནེ་ཚོ་རེད། ཨ་ནེ་ཚོ་ནི་ཏོག་ཙམ་ནང་ཆོས་ལ་ཏོག་ཙམ་སྦྱངས་ཡོད་རེད། རིགས་ལམ་དང་དེ་ཚོ་ལ་ཏོག་ཙམ་སྦྱངས་ཡོད་མཁན་དེ་འདྲ་ཅིག་རེད། དེ་ཕྱིས་སུ་ཁོ་རང་ཨ་ནེ་ལོག་དེ་འདྲ་བྱས་ནས་འདི་ནས་མི་ཚང་གསུམ་དེ་འདྲ་བྱས་དུས་སྒང་ལ་ད་ཁོ་རང་གི་ཁྱོ་ག་དང་ཅིག་མཉམ་དུ་འཕྲད། དེ་ནས་སྤུ་གུ་ཡ་ཡོད་དེ་འདྲ་རེད། ཡིན་ན་ད་ཐ་མ་དེ་ལ་དེ་ནི་དཔེ་ཁོ་རང་གི་ཁྱོ་ག་དེ་དཔེ་ཆང་འཐུང་དེ་འདྲ་བྱས་ནས་དཔེ་ཞེ་པོ་ཅིག་ཁོ་རང་གཉིས་མཉམ་དུ་རྙོག་དྲ་རྙོག་དྲ་རྙོག་དྲ་དེ་འདྲ་མང་པོ་བྱུང་། ཨ་ནི་ཐ་མ་དེ་ལ་ད་ཁོ་གཉིས་དཔེ་ལོགས་སུ་ཆགས་ནས་དེ་འདྲ་བྱས་པའི་སྐབས་ལ་ཡང་ད་ཁོ་རང་གི་དངོས་སུ་གསུང་གི་འདུག་ཡ། ད་དངོས་གནས་དྲང་གནས་སོ་སོ་སྔོན་ལ་ཆོས་སློབ་སྦྱོང་བྱེད་ཡ་དེ་གི་ཕན་ཐོགས་ཞེ་པོ་ཅིག་བྱུང་འདུག་ཟེར། ང་རང་གི་དངོས་སུ་མྱོང་ཚོར་གི་ཐོག་ལ་གྲུབ་སོང་ཟེར། ཁོ་ལ་ཡང་དེ་འདྲའི་གི་དཔེ་དཀའ་ངལ་དེ་འདྲ་ཅིག་བྱུང་ཡོད་རེད། དེ་འདྲ་ཅིག་དཀའ་ངལ་ཅིག་སྤྲད་ཡོད་རེད། ད་ཐ་མ་དེ་ལ་ཁ་བྲལ་ཡོད་རེད། ཡིན་ན་ཡང་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་བཟོད་སྒོམ་བྱས། ད་ནི་གནས་སྐབས་ལ་ཡིན་ན་ཁོ་སྒང་ལ་ཧ་ཅང་གི་དཔེ་ཁོང་ཁྲོ་ཤུགས་ཆེན་པོ་དེ་ཅིག་ཡོང་གི་མི་འདུག་ཟེར། ད་སྙིང་རྗེ་བསམ་པ་འདྲ་བོ་ཅིག་དེ་འདྲ་ཅིག་རང་བཞིན་གྱི་ཡོང་གི་འདུག་ཟེར། ད་དེ་འདྲ་ཅིག་ཡོང་བ་དེ་ཁོ་རང་གི་དེ་འདྲ་ཞིབ་འཇུག་ཅིག་དེ་འདྲ་ཅིག་ཡོང་དུས་སྒང་ལ་སྔོན་ལ་སོ་སོ་གི་ཅིག་དེ་འདྲ་གི་ཅིག་ག་རེ་ཟེར། ང་ཚོ་ནང་ཆོས་སྐོར་ལ་སོ་སོ་གི་ཅིག་སློབ་སྦྱོང་ཅིག་བྱས་ཡོད་དེ་གི་བཀའ་དྲིན་འདི་རེད་ཤག་ཟེར། ད་མི་དཔེ་ཉམས་མྱོང་གི་ཐོག་ནས་དངོས་སུ་གྲུབ་རྒྱུ་ད་དེ་འདྲ་མང་པོ་མང་པོ་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ང་ཚོ་ཅིག་ཐག་རིང་པོ་ལ་བསམ་བློ་བཏང་དགོས་མ་རེད། མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་བདེན་པ་བཞི་ལ་སོགས་པ་དེ་འདྲ་ལ་སློབ་སྦྱོང་བྱས་པ་ཡིན་ན་མི་ཚེ་འདི་གི་ནང་ལོགས་ལ་སོ་སོ་ཁ་ཡོད་ལག་ཡོད་ཀྱི་བདེ་སྐྱིད་ཐོབ་ཐུབ་ཡ། འོ་དེ་འདྲ་ཅིག་ཡིན་སོང་ཙང་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ཅི། ད་དེ་ནི་ང་ཚོ་སྐབས་སུ་བབ་པ་དེ་ག་རེ་རེད་ཟེར་དུས་སྒང་ལ། ད་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པའི་གི་ཁྱད་ཆོས་སྟོང་པ་དང་བདག་མེད་པ་ཟེར། འོ་འདི་གི་སྐོར་ལ་ང་ཚོ་ཞུ་བསྡད་ཡོད་རེད། ད་སྟོང་པ་དང་བདག་མེད་པ་ཟེར་དེ་ཁ་སང་ང་ཚོ་ཐར་ལམ་གསལ་བྱེད་ནང་ལ་གང་ཡོད་པ་དེ་ང་ཚོ་གཅིག་ཞུས་ནས། ད་དེ་རིང་ང་ཚོ་འདི་ཚན་པ་ཡང་གཅིག་གི་ནང་ལོགས་ལ་ཡང་འདི་འདྲ་ཅིག་ཡོད་རེད། དེ་ཟེར། ད་གིན་གང་ལ་ཞུ་བ་དེ་དང་དེ་ཚོ་འདྲ་བོ་འདྲ་བོ་དེ་རེད། ཡིན་ན་ཡང་ད་ང་ཚོ་ཡང་དེ་རིང་འདི་གཅིག་ཞུ་ཡ་ཡིན། ད་ངས་འདི་ག་རེ་རེད་ཟེར། འདི་དགེ་བའི་བཤེས་གཉེན་ ཆེན་པོ་རྒན་དཔལ་ལྡན་གྲགས་པ་མཆོག་གིས་ལེགས་བཤད་དེ་ཚུལ་མཛེས་པའི་རྒྱན་པོད་གཉིས་པ་ལས། ཡང་རྣམ་པ་ཚོ་ལ་ཡང་འདི་ཅིག་དེབ་དེ་ཁྱེད་རང་ཚོ་ལ་དངོས་སུ་དགོས་ཀྱི་ཡོད་པ་ཡིན་ན་འཕྲུལ་དེབ་ང་ལ་ཡོད། འོ་འདི་ཚོ་ཡང་འདི་རྣམ་པ་ཚོ་ལ་དགོས་ཡོད་པ་ཡིན་ན་ང་ལ་འབྲེལ་བ་བྱེད། ད་ལྟ་འདི་དྲ་རྒྱའི་ཐོག་ནས་འབྲེལ་བ་བྱེད་པ་ཡིན་ན་ངས་དེ་ཁྱེད་རང་ཚོ་ལ་ཕུལ་ཆོག་འོ་འདི་ཚོ་གི་ནང་ལོགས་ལ་ཡང་ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ད་ལྟ་འདི་བདག་མེད་སྒྲུབ་ཡག་གི་རིགས་པ་གི་སྐོར་ལ་ཡག་པོ་ཡོད་རེད་ལ། དེ་གི་ནང་ལོགས་ལ་ཡང་ང་ཚོ་སྤྱི་བཏང་གི་ཆ་ནས་ཅིག་དད་པ་བྱེད་སྟངས་དང་ད་དེ་འདྲའི་སྐོར་ལ་ཧ་ཅང་གི་ཡག་པོ་ཡོད་རེད། འོ་དེ་རྣམ་པ་ཚོ་ལ་ཡང་དགོས་ཀྱི་ཡོད་པ་ཡིན་ན་ད་དེ་འོ་དེ་འདྲའི་དང་སྲིད་པ་འཁོར་ལོ་གི་སྐོར་དང་མཆོད་པ་ག་འདྲ་ཕུལ་དགོས་ཀྱི་ཡོད་པའི་ཡོན་ཆབ་ཕུལ་ཡ་ལ་སོགས་པ་ད་དེ་འདྲའི་གི་སྐོར་གི་ཕན་ཡོན་དང་དེ་འདྲའི་ག་འདྲ་ག་འདྲ་འོ་དེ་ཚོ་སྐོར་ལ་དེབ་དེ་འདྲ་ཡོད་རེད། འོ་རྣམ་པ་ཚོ་ལ་ཡང་ཅིག་ཕན་ཐོགས་འདུག་བསམ་པ་འདྲ་བོ་ཡིན་ན་རྣམ་པ་ཚོ་ང་ལ་འབྲེལ་བ་བྱས་ན་ངས་ཕུལ་ཆོག་ད་རྒན་གྱིས་ག་འདྲ་གསུངས་འདུག་ཟེར་དུས་ག་འདི། གསུམ་པ་དེ་འགོག་པའི་རིགས་པའི་རྣམ་གྲངས་མཐའ་དཔྱོད་དང་བཅས་པ། དེ་འགོག་པ་ཟེར་ན་གང་ཟག་གི་བདག་འགོག་པ་ཟེར་དེ་རེད། གང་ཟག་གི་བདག་ད་ལྟ་འདི་སྐབས་ཀྱི་དེ་འགོག་པ་ཞེས་པའི་དེ་དེ་གང་ཟག་གི་བདག་འགོག་པ། དེ་གང་ཟག་གི་བདག་འགོག་ཞེས་པའི་གང་ཟག་གི་བདག་དེ་ནི་རགས་པ་དེ་འགོག་གོ། ད་ལྟ་ང་ཚོ་ནམ་རྒྱུན་ཐ་སྙད་སྦྱར་སྟངས་བྱས་ན་ཐུན་མོང་བའི་བདག་བྱེ་བྲག་སྨྲ་བ་ནས་ཡུལ་གྱི་རང་རྒྱུད་པ་འོ་དེ་བར་གྱི་འདོད་པའི་བདག་མེད་ཅིག་རེད་བ། དེ་གི་ལྡོག་ཕྱོགས་ཀྱི་བདག་བདག་ཏུ་གྲུབ་པ་འགོག་བྱེད་ཀྱི་རིགས་པའི་མཐའ་དཔྱོད་དང་བཅས་པ་འོ་དེ། མཛོད་འགྲེལ་གནས་དགུ་པ་དང་མདོ་སྡེའི་རྒྱན་དང་ཚད་མའི་དེ་ཁོ་ན་ཉིད་བསྡུས་པ་སོགས་ནས་མང་དུ་གསུངས་པ་རྣམས་ཀྱི་གནད་བསྡུས་ན། དེ་ཚོའི་ནང་ལ་ཡང་མང་པོ་གསུངས་འདུག་དེ་རྣམ་པ་ཚོ་ཡང་འོ་དེ་ནི་འདི་ཚོ་ལ་ཡང་ལྟ་ཐུབ་པ་ཡིན་ན་འདི་ཚོ་ལ་ལྟ་བ་ཡིན་ན་ཡང་ཡག་པོ་ཡོད། འོ་དེ་ད་གལ་སྲིད་ཉི་མའི་དེ་ལྟ་མ་ཐུབ་ན་དེ་གནད་འགག་དུ་མ་བསྡུས་ན། གོང་དུ་ཐར་ལམ་གསལ་བྱེད་ལས་ཟེར་ཏེ་ཐར་ལམ་གསལ་བྱེད་ལུང་དུ་ཁ་སང་ང་ཚོ་ཁ་སང་འདི་སྔོན་གྱི་འཛིན་གྲྭ་འདི་ནང་ལ་ཞུས་ཚར་རེད། འོ་ཐར་ལམ་གསལ་བྱེད་ལས། བདག་མེད་ཀྱི་དགག་བྱ་དེ་ངོས་བཟུང་སྟེ། འོ་ཐུན་མོང་བའི་བདག་མེད་ཟེར་དེའི་གི་དགག་བྱ་དེ་ག་རེ་ཡིན་པ་དེ་སོ་སོ་གི་ངོས་བཟུང་བའི་ཐོག་ནས། དེ་ཉིད་རྟགས་ཀྱིས་དགག་བྱའི་ཆོས་སུ་བཟུང་ནས་འགོག་ཚུལ་གཅིག་དང་། ཁ་སང་ནས་ཞུས་ཡིན་པ། དགག་བྱ་གི་བདག་དེ་ཉིད་དགག་བྱ་ལ་བཟུང་ནས་འགོག་ཚུལ་གཅིག་དང་། ཆོས་ཅན་ལ་བཟུང་ནས་འགོག་ཚུལ་གཅིག་གཉིས་ཡོང་གི་ཡོད་རེད། འོ་དེ་ཆོས་ཅན་དུ་བཟུང་ནས་འགོག་ཚུལ་གཉིས་གསུངས་པའི་དང་པོ་ནི། བདག་དེ་བདག་མེད་ཀྱི་ལྡོག་ཕྱོགས་བདག་དེ་དགག་བྱ་ལ་བཟུང་ནས་འགོག་ཚུལ་དེ་ག་རེ་རེད་ལབ་པ་ཡིན་ན། སྐྱེས་བུ་ལྷས་བྱིན་ཆོས་ཅན། འདི་སྐྱེས་བུ་ལྷས་བྱིན་ཆོས་ཅན་ཟེར་ཡ་དེ་གང་ཟག་བྱེ་བྲག་པ་ཞིག་དཔེར་ན་ང་ཚོ་བཀྲ་ཤིས་ཆོས་ཅན། དོན་གྲུབ་ཆོས་ཅན་ཟེར་ཡ་འདྲ་བོ་འོ་དེ་ནང་བཞིན་ཅིག་རེད་ད། རྒྱལ་མཚན་ཆོས་ཅན་འདྲ་བོ་ཅིག་དེ་འདྲའི་ལབ་བྱ་དེ་ནང་བཞིན་ཅིག་རེད་ད། མི་བྱེ་བྲག་པ་ཅིག་ལ་འཛུགས་འཛུགས་འོ་དེ་ཆོས་ཅན་ཟེར་དེ་ད་ང་ཚོ་ནམ་རྒྱུན་རིགས་ལམ་གྱི་བྱེད་པ་ཡིན་ན་དེ་ལ་ཆོས་ཅན་ཟེར་གི་རེད། ད་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་དེ་ཟེར་ཏེ་བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་དེ། ཁོ་བདག་མེད་ད་ལྟ་ཐུན་མོང་བའི་འདོད་པའི་བདག་མེད་ཕྲ་མོ་དེ་ཆགས་དགོས་རེད། དེའི་ལྡོག་ཕྱོགས་དེ་ག་རེ་རེད་ཟེར་ཏེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་དེ་དགག་བྱ་ཆགས་བསྡད་ཡོད་རེད་བ། གང་ཟག་གི་བདག་མེད་ཀྱི་དགག་བྱ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་དེ་ཆགས་བསྡད་ཡོད་རེད། འོ་དེ་དེ་དགག་བྱ་ལ་བཟུང་། དགག་བྱ་ཟེར་དུས་སྒང་ལ་བསྒྲུབ་བྱའི་ཆོས་ཀྱི་ལྡོག་ཕྱོགས་དེ། ལྡོག་ཕྱོགས་དེ་ལ་བཟུང་ཡོང་བ་རེད། འོ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་དེ། རང་ངོས་བཟུང་བ་ཆོས་གཞན་འཆར་བ་ལ་ངེས་པར་ལྟོས་དགོས་པའི་ཕྱིར། སྐྱེས་བུ་ལྷས་བྱིན་ངོས་བཟུང་བ་ལ། དཔེར་ན་བཀྲ་ཤིས་ངོས་བཟུང་བ་ལ་བཀྲ་ཤིས་ཀྱི་ཕུང་པོ་ངོས་བཟུང་བ་ལ་བརྟེན་ནས་བཀྲ་ཤིས་དེ་ངོས་བཟུང་དགོས་འདུག་ཨ། བཀྲ་ཤིས་ཀྱི་ཕུང་པོ་ངོས་བཟུང་བ་ལ་མ་ལྟོས་ནས་བཀྲ་ཤིས་ཅིག་རང་རྐྱ་བ་འདྲ་བོ་དེ་འདྲ་ངོས་བཟུང་བ་མི་འདུག་ཨ་ཟེར་བ་རེད་ད། དེ་རེད་བ་ཡ། ང་ཚོ་མི་སུ་དང་སུ་ཡིན་པ་ཡིན་ན་བཀྲ་ཤིས་ཡོང་གི་འདུག་དོན་གྲུབ་ཡོང་གི་འདུག་སྒྲོལ་མ་ཡོང་གི་འདུག་ཟེར་དུས་སྒང་ལ་ཁོ་གི་ཕུང་པོ་ངོས་བཟུང་བ་ལ་བརྟེན་ནས་དེ་ནི་བཀྲ་ཤིས་ཞེས་བཏགས་ཡོང་གི་འདུག་ཨ། མ་གཏོགས་བཀྲ་ཤིས་ཀྱི་ཕུང་པོ་དང་དེ་ནི་སྐད་ཀུན་གཞི་ངོས་བཟུང་བ་ལ་མ་ལྟོས་པའི་བཀྲ་ཤིས་ཟེར་ནས་ཅིག་ཧྲང་ཧྲང་བ་ཅིག་ངོས་བཟུང་ཡ་མི་འདུག་ཨ། འོན་ཏེ། གལ་སྲིད་ཉི་མིག་བཀྲ་ཤིས་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གི་ངོ་བོར་གྲུབ་བསྡད་དགོས་པ་ན་བཀྲ་ཤིས་ཕུང་པོ་ངོས་བཟུང་བ་ལ་མ་ལྟོས་པའི་བཀྲ་ཤིས་ཟེར་ཡ་ཅིག་ངོས་བཟུང་དུ་ཡོད་དགོས་རེད། འོ་དེ་འདྲ་ཅིག་མེད་ཡིན་སོང་ཙང་བཀྲ་ཤིས་དེ་ཉིད་གང་ཟག་གི་བདག་མེད་རེད། འོ་ད་ཚོ་དེ་ཚོ་རེད། ད་རང་ངོས་བཟུང་བ་ཆོས་གཞན་ངོས་བཟུང་བ་ལ་ལྟོས་དགོས་པའི་ཕྱིར། དཔེར་ན་ཁྲ་བོ་བཞིན། ཁྲ་བོ་བཞིན་ནི་ཁ་དོག་ཁྲ་ཁྲ། དམར་པོ་སེར་པོ་དཀར་པོ། དཔེར་ན་ང་ཚོ་འཇའ་ཚོན་འདྲ་བོ་དེ་འདྲའི་ངོས་བཟུང་བ་ཡིན་ན། འཇའ་ཚོན་གྱི་ནང་ལོགས་ལ་ཡོད་པའི་ཅིག་ཁ་དོག་དམར་པོ་དང་སྔོན་པོ་དང་འོ་དེ་སེར་པོ་དང་དེ་ཚོ་ངོས་བཟུང་བ་ལ་བརྟེན་ནས་ཁོ་ངོས་བཟུང་དགོས་རེད་བ། དེ་ནང་བཞིན་གྱི་རས་ཁྲ་ཁྲ་ཟེར་དུས་སྒང་ལ་ཁོ་ཁ་དོག་ཚོས་གཞི་འདྲ་མ་འདྲ་སྣ་མིན་སྣ་ཚོགས་ངོས་བཟུང་བ་ལ་བརྟེན་ནས་རས་ཁྲ་ཁྲ་ཅིག་འདུག་ཟེར། རས་དམར་ཁྲ་ཅིག་འདུག་ཟེར། སེར་ཁྲ་ཅིག་འདུག་ཟེར་འགྲོ། ད་དེ་འདྲ་གི་ཁྲ་ཁྲ་དེ་ངོས་བཟུང་བ་ལ་ཁོ་གི་ཆ་ཤས་ཀྱི་ཁ་དོག་འདྲ་མི་འདྲ་ཅིག་ངོས་བཟུང་བ་ལ་བརྟེན་ནས་ཁྲ་ཁྲ་ཟེར་དེ་ངོས་བཟུང་དགོས་ཀྱི་རེད་བ། མ་གཏོགས་དེ་འདྲ་གི་ཁོ་གི་ཆ་ཤས་སུ་གྱུར་པའི་ཁ་དོག་དམར་པོ་སེར་པོ་ལ་སོགས་པ་དེ་འདྲ་ངོས་བཟུང་བ་ལ་མ་ལྟོས་པའི་ཁ་དོག་ཁྲ་བོ་ཟེར་ཡ་ཅིག་ངོས་བཟུང་གི་མི་འདུག་ཨ། འོ་དེ་སོང་འགྲིག་ས་རེད་བ། འོ་དེ་ག་རེ་རེད་ཟེར་ཏེ། གང་ཟག་གི་བདག་མེད་ཀྱི་ལྡོག་ཕྱོགས་རང་རྐྱ་ཐུབ་པའི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་དེ་དགག་བྱ་ལ་བཟུང་ནས་བཀག་ཚུལ་དེ་དེ་རེད། ད་ཆོས་ཅན་ལ་བཟུང་ནས་དགག་ཚུལ་དེ་ག་རེ་རེད། གཉིས་པ་ནི། ད་ཚོགས་བརྒྱད་གང་ལ་བཏགས་པ་ཙམ་མིན་པའི་གང་ཟག་རང་དབང་བ་ཆོས་ཅན་ཟེར་དེ་གང་ལ་བྱས་ཙང་དེ་ཆོས་ཅན་ལ་བཟུང་ནས་བཀག་དགོས། ཚོགས་བརྒྱད་གང་ལ་ཚོགས་པ་དང་རྒྱུན་གང་ལ་ཡང་བཏགས་པ་མིན་པའི་དེ་ནི་རང་དབང་བའི་བདག་ཆོས་ཅན་ཟེར། ད་གལ་སྲིད་གཉིས་མེད་གང་ཟག་གི་བདག་ཏུ་གྲུབ་པ་ཟེར་ཡ་ཅིག་ཡོད་པ་ཡིན་ན། ཚོགས་པ་དང་རྒྱུན་གང་ལ་ཡང་བཏགས་ཙམ་མ་ཡིན་པའི་རང་དབང་བའི་བདག་ཅིག་དགོས་ཀྱི་འདུག་འོ་དེ་འདྲའི་གི་བདག་དེ་ཆོས་ཅན་ལ་བཟུང་། ཚོགས་བརྒྱད་གང་ལ་ཡང་བཏགས་པ་ཙམ་མིན་པའི་གང་ཟག་རང་དབང་བ་ཆོས་ཅན། ཇི་ལྟར་བཏགས་པ་ལྟར་གྱི་རང་བཞིན་དུ་མེད་དེ། ང་ཚོ་བློ་ལ་སྣང་བ་ནང་བཞིན་གྱི་བློ་ཡིས་བཏགས་པ་ནང་བཞིན་ཅིག་གི་དེ་འདྲའི་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། མེད་དེ། ཕུང་པོ་དང་གྲུབ་བདེ་གཅིག་གི་རང་བཞིན་དང་དེ་དང་ངོ་བོ་ཐ་དད་གང་དུ་ཡང་མ་གྲུབ་པའི་ཕྱིར། འོ་དེ་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་པའི་ཕྱིར། དཔེར་ན་མོག་ཤམ་གྱི་སྤུ་བཞིན། མོག་ཤམ་ཟེར་དེ་སྤུ་མེད་ས། དཔེར་ན་ང་ཚོ་རྟ་དང་དཀར་ཟ་སྤྲེའུ། རྟ་དྲེལ་ཟེར་ཡ་དྲེལ་སྤྲེའུ་ཨ་མཆོག་དེ་ཟེར། རྟ་ལས་ཨ་མཆོག་རིང་པོ་ཡོད་དེ་ཉིད། འོ་དེ་སྤྲེའུ་དེ་ལ་དེ་ཁོ་འདི་ཡོད་མ་རེད་བ། དེ་སྤྲེའུ་རྟ་སྤྲེའུ་ཕོ་དེ་ལ་ཡ་དེ་ནི་སྤུ་གུ་ཡོད་མ་རེད་བ། འོ་དེ་ནི་ག་ལ་ཁོ་འོ་དེ་ལ་མོག་ཤམ་ཟེར། མོག་ཤམ། སྤྲེའུ་ལ་འོ་དེ་ནི་སྤུ་གུ་མེད་ཡིན་སོང་ཙང་ཁོ་མོག་ཤམ་ཟེར་བ་རེད། མོག་ཤམ་དེ། འོ་དེ་མོག་ཤམ་གྱི་སྤུ་ཟེར་ཡ་དེ་ཁོ་ཤེས་བྱ་ལ་མེད་ཡིན་སོང་ཙང་མོག་ཤམ་གྱི་སྤུ་བཞིན་ཟེར། འོ་དེ་དེ། འོ་རེད་སོང་། དེ་གཉིས་པ་ནི་ཚོགས་བརྒྱད་གང་ལ་ཡང་བཏགས་པ་ཙམ་མིན་པའི་གང་ཟག་རང་དབང་བ་ཆོས་ཅན་ཟེར་དུས་གང་ཟག་བདག་མེད་ཀྱི་དགག་བྱ་དེ་ཆོས་ཅན་ལ་བཟུང་ཡོང་གི་རེད། འོ་ཆོས་ཅན་ལ་བཟུང་ནས་དགག་ས་དེ་རེད། ཇི་ལྟར་བཏགས་པ་ལྟར་གྱི་རང་བཞིན་དུ་མེད་དེ། ང་ཚོ་གི་བློ་ཡིས་བཏགས་པ་ནང་བཞིན། ང་ཚོ་གི་བློ་ལ་སྣང་བ་ནང་བཞིན་གྱི་དེ་འདྲའི་གང་ཟག་རང་དབང་བ་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། མེད་དེ། ཕུང་པོ་དང་འོ་དེ་ནི་གྲུབ་བདེ་གཅིག་གི་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་པའི་ཕྱིར། དཔེར་ན་མོག་ཤམ་གྱི་སྤུ་བཞིན། འོ་དེ་ག་རེ་རེད་ཟེར། དེ་གཉིས་པོ་དེ་ཁ་སང་ང་ཚོ་ཐར་ལམ་གསལ་བྱེད་ནང་ལོགས་ལ་རྣམ་པ་ཚོ་གཅིག་ཞུས་ཚར་རེད། གང་ཟག་གི་བདག་མེད་ཀྱི་དགག་བྱ། འོ་དགག་བྱ་དེ་ཆོས་ཅན་ལ་བཟུང་ནས་དགག་མ་རེད། དགག་བྱ་ལ་བཟུང་ནས་དགག་ཚུལ་གཅིག་དང་ཆོས་ཅན་ལ་བཟུང་ནས་དགག་ཚུལ་གཅིག་འོ་གཉིས་དེ་འོ་དེ་འདྲའི་ཕྱིར། ཨང་ཡ། འོ་ད་དེ་རེད། ཡ་ད་དེ་རིང་ང་ཚོ་ཕལ་ཆེར་དེ་འགོ་དེ་བཞག་ན། ད་དེ་རིང་ང་ཚོ་ཅིག་འདི་ནང་ལ་ག་རེ་ཞུས་ཡོད་རེད་ཟེར་དུས་གང་། བདེན་པ་བཞི་དེ་གལ་ཆེན་པོ་འགྲོ་ག་འདྲ་ཅིག་དཔེར་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་གལ་ཆེན་པོ་ག་འདྲ་ཡིན་པ། ང་རང་ཚོ་གི་མི་ཚེ་གི་ནང་ལོགས་ལ་ཡིན་པ་ཡིན་ན་གལ་ཆེན་པོ་ག་རེ་ཡིན་པ། ང་ཚོ་གི་བདེ་སྡུག་ལ་འབྲེལ་བ་ག་རེ་ཡོད་མེད་དེའི་སྐོར་དུ་རྣམ་པ་ཚོ་ལ་བསྡུས་བསྡུས་འོ་གཅིག་ཞུས་ཡིན་པ། ད་གཉིས་པ་དེ་ལ་ཁ་སང་གི་ང་ཚོ་ཁ་སང་སྔོན་མ་གི་འཕྲོས་ནས། འོ་ད་སྟོང་པ་དང་བདག་མེད་པ་ཞེས་པའི་ད་ག་རེ་ཟ་སྡུག་བསྔལ་བདེན་པའི་ཁྱད་ཆོས་ཀྱི་བདག་སྟོང་པ་དང་བདག་མེད་པ་གཉིས་པ་དེ་ལ་ཕྲ་རགས་གཉིས་འགྲོ་བསམ་བློ་བཏང་། ད་དེ་ཁོ་རགས་པ་གི་ཆ་ནས་བསམ་བློ་བཏང་པ་ཡིན་ན་ཕུང་པོ་དང་རང་བཞིན་གཅིག་དང་རང་དབང་བའི་བདག་དེ་ཉིད། ང་ཚོ་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་མེད་པ་དེ། འོ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་རགས་པ་དེ་བྱས། ད་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་དེ་ཕྲ་མོ་དེ་བྱས། འོ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མ་གྲུབ་པའམ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་ན་འགྲིག་གི་འདུག་འོ་དེ་ག་རེ་རེད་ཟེར་དུས་གང་ལ། འོ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་བདག་མེད་ཕྲ་མོ་དེ། འོ་དེ་འདྲ་ཅིག་བསམ་བློ་བཏང་ན་འགྲིག་གོ། འོ་ད་དེ་འདྲ་ཅིག་ད་དེ་ང་ཚོ་དེ་རིང་གི་སློབ་ཚན་དེ་ད་དེ་འདྲ་ཅིག་ཡིན། དེ་ནས་ཡང་ད་རྗེས་མ་གི་གཟའ་འཁོར་ནང་ལོགས་ལ་ང་ཚོ་ཡང་དེ་མུ་མཐུད་ནས་ཞུ་ཡ་དེ་འདྲ་ཡིན། དེ་ནས་རྣམ་པ་ཚོ་སྐུ་གཟུགས་ལ་འཕྲོད་བཞེས་གང་གཟབ་གཟབ་གནང་རོགས་གནང་། ཐུགས་རྗེ་ཆེ།